ང་ཚོ་སྔོན་རྩིས་འཆར་འབུལ་ཞུ་བའི་སྐབས་ལ་ཨ་ནི་རོགས་དངུལ་ཡོད་ཤག་བྱས་ནས་འཆར་འབུལ་ཞུས་ཡོད་རེད། ད་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ནམ་རྒྱུན་དང་མ་འདྲ་བའི་གི་ཏོག་ཙམ་ཞིག་གཅོག་ཆ་མང་ང་ཡོང་གི་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་འདི་ཆད་པ་སོང་ཙང་ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་ང་ཚོ་བྱེད་མ་དགོས་ཡ་དེ་ག་དེ་ད་ལྟ་རིང་ག་འཕྲལ་སེལ་རིང་ག་བཀག་བཞག་ཡོད་རེད། བསྐྱར་གསོ་བྱུང་བ་ཡིན་ན་དེ་མུ་མཐུད་ནས་བྱེད་ཡ་རེད་པ། དེ་མ་ཡིན་པའི་གི་ཡང་ཅིག་ཨ་རིའི་རོགས་དངུལ་ནས་ཡོང་དགོས་ཡ་ཡིན་པ། ཡང་འདི་ང་ཚོས་ངེས་ཅན་གྱི་འགྲོ་སོང་བཏང་དགོས་ཡ་དེ་འདྲས། དཔེར་ན་ཕྲུ་གུའི་ཤེས་ཡོན་བཟོ་འདྲ་བོ་དེ་འདྲས་ཡིན་པ་ཡིན་ན། དེ་ཚོ་གྲངས་ཀ་དེ་མ་བཏང་ལ་ད་རེས་འཕྲོད་བསྟེན་གྱི་འགྲོ་སོང་དང་དེ་ཚོ་གྲངས་ཀ་ཁག་ཅིག་བསྐྱར་གསོ་བྱེད་ཐུབ་ཡོད་རེད། ཁག་ཅིག་ད་ལྟ་བསྐྱར་གསོ་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་ཚོ་གྲངས་ཀ་དེ་མ་བཏང་རང་བཏང་རེད། དེ་ཚོ་གྲངས་ཀ་དེ་ང་ཚོ་བཀའ་ཤག་ཐབས་ཤེས་བྱེད་དགོས་པ་རེད། རྒྱལ་སྤྱིའི་གི་ཨ་ནི་དབུ་ཁྲིད་དགོངས་པ་རྫོགས་པ་དང་ཨ་ནི་ང་རང་ཚོའི་སྤྱི་འཐུས་ཀྱི་སྤྱི་ཟུར་དང་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ཡང་དབུ་ཁྲིད་ཚེ་འདས་སུ་གྱུར་པ་ཁོ་རང་ཚོའི་ཆེད་དུ་མྱ་ངན་གུས་འདུད་གྲོས་འཆར་ཡོད་རེད། ཨ་ནི་གཙོ་བོ་དེ་དེ་རིང་དངུལ་རྩིས་ཀྱི་གྲོས་ཚོགས་ཡིན་དུས་ས་ནས་དངུལ་རྩིས་དང་འབྲེལ་བའི་གི་ཨ་ནི་ད་ག་སོ་རེད། གོ་བསྡུར་སྦྱང་བཤད་དང་ཨ་ནི་གཏན་འབེབས་དང་དེ་གའི་གཙོ་བོ་བྱེད་ཀྱི་རེད། ད་ལོ་དམིགས་བསལ་གྱི་ཨ་ནི་མ་འདྲ་བ་སྔོན་རྩིས་ཀྱི་ཐོག་ལ་ཤུགས་ཆེན་པོ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གོ་སྟོན་བྱས་པ་རེད་བ། འདིའི་ཐོག་ལ་ད་ལྷན་ཁང་སོ་སོ་ནས་རེད། ཨ་ནི་ཡང་སྡེ་ཚན་མ་འདྲ་བའི་ཐོག་ནས་སྔོན་རྩིས་ག་ལ་གང་འཚམ་ཅིག་ནང་ཕེབས་ཤག་སྤྱི་ཡོངས་ཀྱི་སྔོན་རྩིས་འདི་ད་ལྟ་ས་ཡ་3670་ལྷག་ཙམ་ཞུས་ཤག་ད་ཞུས་པ་ནང་ནས་ད་ལྟ་ཨ་རི་གི་རོགས་དངུལ་ས་ཡ་600་ལྷག་ཙམ། དེ་627་ཡིན་བསམ་སོང་། དེ་འདྲའི་ཅིག་ཟིན་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ད་སྔ་ལོ་ཡིན་ན་ས་ཡ་3331་རེད། དེ་ལ་བསྡུར་ན་ད་ལོ་སྤྱིར་བཏང་འཆར་འབུལ་དེ་ས་ཡ་344་ཅིག་མང་བ་ཕེབས་འདུག་སྟེ། ཡིན་ན་ཡང་ཨ་རི་གི་རོགས་དངུལ་ས་ཡ་600་ལྷག་དེ་ཕར་ཅིག་འཐེན་པ་ཡིན་ན་ཡང་སྔན་མ་ལས་མ་ཉུང་བ་ཆགས་འགྲོ་གི་འདུག་ད་ལྟའི་གི་གནས་སྟངས་དེ་ད་ཨ་རི་སྲིད་གཞུང་གི་སྲིད་ཇུས་ལངས་ཕྱོགས་བསམ་བློ་བཏང་ཕྱོགས་དེ་ད་ཨ་རི་དང་པོ་བཞག་ཡ་གི་བསམ་བློ་རོགས་བྱེད་རོགས། སོང་ཙང་འདིའི་འོག་ལ་ཡ་ད་ཁོ་རང་ཚོ་གི་ཨ་ནི་སྲིད་འཛིན་གྱི་བཀའ་རྒྱ་ཟེར་ནི་མི་འདུག་འདི་འདྲའི་འོག་ལ་ཡ་ད་ཐག་གཅོད་མང་པོ་ཅིག་གནང་ཡོད་རེད། ཨ་ནི་ཐག་གཅོད་ཁ་ཤས་དེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ཐད་ཀར་འབྲེལ་བ། ང་རང་ཚོ་གི་སྤྱི་ཚོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་འདུག་བ། ད་རང་བཞིན་གྱིས་ང་ཚོ་ལ་ཡ་འཐབ་རྩོད་ལ་ཡ་ད་ཅིག་འགོག་རྐྱེན་ཟེར་ནས་མི་འདུག་དེ་འདྲའི་ཅིག་སྤྲད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་དེ་ཐོག་ལ་ཡ་ང་ཚོ་ཚང་མ་ལོག་གིས་སེམས་གསོ་ཞུ་གི་ཡོད། ཨ་ནི་ཁ་སང་ཕ་གི་དོན་གཅོད་ལ་ཡ་འབྲེལ་བ་ཡང་ཞུས་པ་ཡིན། ཨ་ནི་ང་ཚོ་ངོས་ནས་ཅིག་བྱེད་ཡ་ཡོད་ན་ཅིག་བཀའ་གནང་རོགས་གནང་ཞེས་བྱས་ཞུས་ཡིན་པ། ཨ་ནི་ད་གལ་ཆེ་ཤོས་དེ་ད་ང་རང་ཚོ་ཕྱི་གི་རོགས་དངུལ་ལ་ཡ་ད་ཅིག་མང་པོ་ཅིག་བསྟུན་བསྡད་ཀྱི་ཡོད་རེད་བ། ཨ་ནི་ངས་ཁ་སང་ཕྱི་ཟླ་9་པའི་གི་གྲོས་ཚོགས་ལ་ཡ་སྐབས་དེ་དུས་ཡང་ཞུ་རྒྱུ་བྱུང་། ད་ང་ཚོ་རང་ཁ་རང་གསོ་བྱེད་ཡ་གི་དངོས་གནས་དུས་ཚོད་ཅིག་སླེབས་ཤག་ང་རང་ཚོ་སོ་སོ་གི་རྐང་པའི་སྒང་ལ་ཡ་ལངས་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བ། སོང་དེ་འདྲའི་གི་ཐོག་ལ་ཡ་ཁ་སང་ད་ང་རང་ཚོ་གི་གནས་སྟངས་འདི་གི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས། བཀའ་མོལ་འདི་ཚོ་ཁ་བརྗོད་ཅིག་ཡོད་རེད་བ། འདི་སྒང་ལ་འགྲོ་དགོས་རེད་བསམ་གྱི་འདུག་ང་རང་ཚོ་མི་མང་ཚོ་ངོས་ནས་གཙོ་བོ་འདི་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་འདི་མུ་མཐུད་ནས་གནས་ཡ་ལ་ཡ་ང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་གནས་པ་ལ་ཨ་ནི་མི་མང་ཚོ་གིས་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་རང་ཁ་རང་གསོའི་གི་ཆེད་དུ་ལ་ཡ་ཅིག་བསམ་ཚུལ་ཡོད་ན་བསམ་ཚུལ་ཕུལ་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་འདི་འདྲའི་ཐོག་ནས་ཨ་ནི་ང་ཚོ་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཚང་མ་གི་མཁྱེན་གསལ་རེད། སྐབས་17་གི་ད་གྲོས་ཚོགས་ཚོགས་དུས་དགུ་པ་ཆགས་ཡོད་རེད། གྲོས་ཚོགས་ཚོགས་དུས་དགུ་པ་དེ་ད་ང་ཚོ་ད་ལོ་གཅིག་གི་ད་ང་ཚོ་འགྲོ་སོང་སྔོན་རྩིས་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་མ་ཟད་པ་ང་ཚོ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་འདེམས་བྱས་ལྷག་བསྡད་ཡོད་རེད། དེ་ནང་བཞིན་མང་གཙོ་རྩིས་ཁྲ་ཚོགས་ཆུང་ལ་ད་རྩིས་ཞིབ་ཀྱི་ལོ་སྟོང་ན་དེ་དཀའ་ལས་བརྒྱབ་ནས་ད་རྩིས་ཞིབ་བྱས་ཤར་འབྱོར་དེ་དེ་གང་ཐག་གཅོད་བྱས་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སླེབས་བསྡད་ཡོད་རེད། ད་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཨ་རིའི་རོགས་དངུལ་འགག་ཡ་དེ་སྤྱི་བཏང་དུ་ད་བློ་ཕམ་འདྲ་བོ་ཅིག་རེད། ཡིན་ནའི་བློ་འཚབ་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཨ་རིའི་རོགས་དངུལ་འགག་ཡ་དེ་ཐེངས་མ་དང་པོ་མ་རེད། ང་ཚོ་ཐེངས་མ་གཉིས་པ་ལ་ད་རོགས་དངུལ་འགག་གི། ཐེངས་མ་དང་པོ་དེ་ང་ཚོ་མུ་སི་ཏང་ལ་བློ་མ་དགའ་སྒྲིག་འཛུགས་ལ་ཕན་ཆད་དེ་དུས་ཨ་རི་གི་སྲིད་འཛིན་ནིག་སན་གཉིས་པ་ཡོད་སྐབས་དེ་དུས་ཙམ་པ་ང་ཚོ་རོགས་དངུལ་གཅིག་འགག་ནས་ཨ་ནི་མི་རབས་རྒན་པ་དེ་ཚོ་གི་ཀོ་བ་རྡོག་རྩ་བརྒྱབ་ནས་ཟ་ཡིན་ལབ་གི་དུས་ཚོད་དེ་འདྲ་ཆགས་ཡོད་རེད་ཡ། ད་ད་རེས་དེ་རོགས་དངུལ་ཐེངས་གཉིས་པ་འགག་གི་ཡོད་རེད། ཡིན་ནའི་ཐེངས་གཉིས་པ་འགག་དེ་བློ་འཚབ་བྱེད་དགོས་མ་རེད་ལབ་ཡ་དེ་ག་རེ་ལབ་ན། ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལས་ད་ལྟ་བོད་མིའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ནས་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཆགས་བསྡད་ཡོད་རེད། བོད་མི་ཚང་མ་ཅིག་དེང་དུས་ཀྱི་ཤེས་ཡོན་གནས་ཚད་ཡག་པོ་ཆགས་བསྡད་ཡོད་རེད། ང་ཚོ་འཛམ་གླིང་ཁྱོན་ཡོངས་ལ་རྒྱལ་སྤྱི་གི་ཐོག་ནས་ང་ཚོ་བོད་དོན་དང་འབྲེལ་བ་འདི་དང་ང་ཚོ་ཅིག་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་འདི་ང་ཚོ་ད་ཅིག་ང་རང་ཚོ་གོམ་པ་གཉིས་པ་རྒྱག་ཡ་ལ། ད་རེས་རོགས་དངུལ་དེ་ཆད་ནས་ང་ཚོ་གོམ་པ་ཡང་བསྐྱར་ཅིག་གོམ་པ་ཅིག་རྒྱབ་ཐུབ་པ་ཡིན་ན་མ་འོངས་པ་ལོ་50་ལ་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་ལབ་ཡ་དེ་སྲ་བརྟན་ཆགས་ཡ་གི་ཅིག་ང་ཚོ་སློབ་གསོ་ཆེན་པོ་ཅིག་རེད་བསམ་གི་འདུག་དེ་སློབ་གསོ་བྱེད་དགོས་ཡ་བློ་ཕམ་དེ་རེད་དེ་བློ་འཚབ་བྱེད་དགོས་མ་རེད་བསམ་གི་འདུག་ད་ལྟ་ལས་གཞི་དེ་ཚོ་གནས་སྐབས་འགག་པ་རེད་མི་ཤེས། དེ་གཏན་འཇགས་འགག་པ་ལས་གཞི་དེ་ཚོ་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་ཡོད་རེད། བསྐྱར་གསོ་བྱེད་ཡ་ལ་དངུལ་དེ་ཨ་རི་ནས་རོགས་དངུལ་ནས་མ་རག་ན་ད་དངུལ་ང་ཚོ་ཐབས་ཤེས་གཞན་པ་ནས་ག་བ་བཏང་ཡ་འདི་བོད་པ་སྤྱི་ཚོགས་ནང་ནས་ཐབས་ཤེས་བཏང་ཡ་འདུག་ཡང་རོགས་དངུལ་གཞན་པ་ནས་ཐབས་ཤེས་བཏང་ད་གནས་སྐབས་འགག་པ་རེད། དེ་ཚོ་གཏན་འཇགས་འགག་པ་རེད་རྩ་བ་ནས་མ་རེད་བསམ་གྱི་འདུག་ལས་གཞི་གལ་ཆེ་ཡ་དེ་ཚོ་ང་ཚོ་བསྐྱར་གསོ་བྱེད་ཐུབ་དགོས་ང་ཚོ་ཚང་མ་འགན་ཡོད་རེད་བསམ་གྱི་འདུག